དེ་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་འགན་འཛིན་གཙོས་པའི་ཚོགས་མི་17ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་དང་འབྲེལ། འདི་ལོ་གང་ཉིད་མཆོག་དགུང་གྲངས་90བདག་གིར་བཞེས་པའི་སྐུ་ཡི་གོ་སྟོན་སྲུང་བརྩི་དང་བསྟུན། ལྷན་ཁང་གི་ངོས་ནས་ད་བར་ལོ་ངོ་གསུམ་ལྷག་རིང་མགོན་པོ་མཆོག་གི་མཛད་རྣམ་པོད་དགུ་དང་གསུང་རྩོམ་པོད་ལྔ་བཅས་དབྱིན་ཡིག་ཐོག་ཡོད་པའི་དཔེ་དེབ་ཁྱོན་13བོད་བསྒྱུར་བྱས་པ་དེ་ཉིད་གང་ཉིད་མཆོག་ལ་སྤྱན་འབུལ་ཞུས་འདུག། ང་ད་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་འགན་འཛིན་ཨ་ནི་དགེ་བཤེས་ལུང་རྟོགས་དགེ་འདུན་ཡིན། ཨ་ནི་དེ་ལྟ་ན་ད་ད་རེས་ང་ཚོ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་ཨ་ནི་སྐུ་མདུན་གྱི་ད་ལྟ་གོ་སྟོན་སྲུང་བརྩི་དེའི་སྒང་དེ་ལ་ད་ང་ཚོ་ད་རེས་འདི་ལ་ཚོགས་མི་མི་17ཟིག་ཡར་བཅར་ཡོད། འོ་དེ་བྱས་ནས་ད་ང་ཚོ་གཙོ་བོ་ག་རེ་ཟེར་ན་ད་དུང་ད་ལོ་སྐུ་མདུན་གྱི་གོ་སྟོན་སྲུང་བརྩི་བྱེད་ཡ་དེ། དེ་ཡང་ད་སྤྱིར་བཏང་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཚང་མ་གི་ནི་གོ་སྟོན་སྲུང་བརྩི་བྱེད་ཀྱི་ཡོད་རེད། ད་ཡིན་ན་ང་ཚོ་ད་ལོ་གསུམ་གྱི་ཡར་སྔོན་ནས་ཨ་ནི་སྐུ་མདུན་གྱི་ད་ལྟ་མཛད་རྣམ་པོད་དགུ་དང་ཨ་ནི་གསུང་རྩོམ་པོད་ལྔ་བཅས་ཨ་ནི་པོད་13ཨ་ནི་ལེགས་གྲུབ་བྱས་ནས་ད་དེ་རིང་ཡར་སྐུ་མདུན་ལ་ཡར་སྤྱན་གཟིགས་ཕུལ་ཡ་བྱས། འོ་དེ་ཟེར་དེ་ལྟ་ན་ད་འདི་མ་ཁོ་རེ་གཟུགས་པོ་རྒྱ་ཆེའི་མང་ཚོགས་ཀྱི་ཕྱག་ལ་མ་ཕུལ་ཐལ་བྱས་ཡ་དང་དེ་བརྟེན་ནས་ཨ་ནི་ད་སྐུ་མདུན་དགུང་ལོ་16ནས་ད་ལྟ་བར་དུ་དགུང་ལོ་90ཐམ་པ་བར་དུ་ད་སྐུ་ངལ་བསྐྱོན་ནས་བོད་ཁ་བ་གངས་ཅན་དོན་དག་དེ་ད་མི་རབས་རྗེས་མ་དེ་ཚོ་ལ་ར་འཕྲོད་ཡ་དང་ཨ་ནི་དེ་གི་ད་ང་ཚོ་ཅིག་དམིགས་ཡུལ་གཙོ་བོ་དེ་བཟུང་ནས་ཨ་ནི་ད་རེས་ཡོང་དགོས་དོན་གཙོ་བོ་དེ་ཡིན། དམིགས་བསལ་བཀའ་སློབ་དེ་འདི་གས་ཕེབས་ཡིན། ད་དམིགས་བསལ་བཀའ་སློབ་ད་ང་ཚོ་ཅང་ཁ་སང་གི་སྙན་ཞུ་ཚང་མ་ལས་བསྡོམས་སྙན་ཞུ་ཡོད་ར། ད་ད་ལྟ་བར་དུ་ད་ང་ཚོ་ལོ་10གི་རིང་ཨ་ནི་ད་ལྟ་སྐུ་མདུན་གྱི་གསུང་སྒྱུར་དེ་རེད། དེ་གི་ལས་བསྡོམས་སྙན་ཞུ་དེ་ཕུལ་ནས་ད་ཧ་ལས་པ་ཡག་པོ་བྱུང་ཤག་ཨ་ནི་ཐུགས་རྗེ་ཆེ་ཟེར་ན་ཨ་ནི་དེ་གསུངས་སོང་། དེ་དུས་རྣམ་པ་ཚོ་མཉམ་དུ་མཇལ་ཁ་ལ་སུ་སུ་ཡོད་ན། ད་འདི་ནས་ང་ཚོ་ད་ལྟ་ང་ཚོ་འདི་ནས་སྐད་ཡོད། ད་ང་ཚོ་སྤྱི་ཁྱབ་ཀྱི་ད་རྩོམ་སྒྲིག་པ་བསྟན་འཛིན་རིག་བཟང་དང་ཨ་ནི་ད་ང་ཚོ་ལས་མི་མང་ཆེ་བ་ཡོད། དེ་ལྟ་ན་ད་ད་རེས་ང་ཚོ་འདི་ནང་འདི་ལ་ཡོང་མ་ཐུབ་པ་ཁ་ཤས་ཤིག་ཆགས་ཡོད། ཨ་ནི་ང་ཚོ་ད་དང་པོ་ནས་དུས་ཚོད་གཏན་འཁེལ་འདྲ་བོ་ཅིག་མ་བྱུང་བ་ཅིག་ཡོད། འོ་དེ་བྱས་ནས་ཨ་ནི་དུས་ཚོད་ཀྱི་དབང་གིས་ཡང་ཅིག་ལས་མི་ཁ་ཤས་འདི་སླེབས་ཐུབ་མ་སོང་། ཕྱོགས་གཅིག་ནས་དེ་རེད། ད་ཕྱོགས་གཅིག་ནས་ང་ཚོ་འདི་ལ་གཙོ་བོ་དེ་ང་ཚོ་ད་ལོ་ཕྱི་རྒྱལ་ཁག་ནས་ང་ཚོ་འབྲེལ་མཐུད་པ། ད་ཕྱི་རྒྱལ་ཁག་མི་འདྲ་བ་27ནས་ཨ་ནི་ང་ཚོ་འབྲེལ་མཐུད་པ་མི་36ཅིག་ཡོད་རེད། ཨ་ནི་ཚང་མ་འདི་ཅིག་ད་རེས་ཅིག་བཅར་ཐུབ་ན་བསམ་སོང་རེད། ད་སྔ་ནས་ང་ཚོ་དུས་ཚོད་དེ་ཏག་ཏག་གཏན་འཁེལ་འདྲ་བོ་བྱུང་མ་སོང་། དེ་བྱས་ནས་ཨ་ནི་ད་ཕྱི་རྒྱལ་ནས་ཡོང་ནི་དེ་ཚོ་ད་ལྟའི་འདི་ལ་མི་གསུམ་ཙམ་མ་གཏོགས་ཡོང་ཐུབ་མ་སོང་། དེ་མིན་གྱི་ད་ང་ཚོ་ཚོགས་མི་གཞན་པ་ཁ་ཤས་ཡང་ཅིག་ལས་དོན་གྱི་རྐྱེན་པས་སླེབས་མ་སོང་། དེ་མ་གཏོགས་ད་ང་ཚོ་ཚང་མ་འདིར་ཡོང་ཡོད། ཨ་ནི་ཡང་ཅིག་དེབ་ཀྱི་ཅིག་སོ་སོ་གི་བརྗོད་བྱ་གི་ཕྱོགས་ནས་སྐད་བྱས་པ་ཡིན་ན་ཨ་ནི་སྒྱུར་བ་པོ་སོ་སོ་སོ་ལ་ཁྱེད་རང་ཚོ་བཅར་འདྲི་བྱས་པ་ཡིན་ན་ཨ་ནི་དེ་ཏག་ཏག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ཏོ་སི་ཡིན་ལ། ད་ལྟ་ང་ཚོ་འདི་གི་སྒྲ་སྒྱུར་ལས་འགུལ་རྒྱལ་ཁབ་མང་པོ་ཅིག་ནང་འགྲེམས་སྟོན་བྱས་ཡོད་པ། དེ་ཡང་རྒྱལ་ཁབ་ག་ཚོད་ཅིག་གི་ནང་ལ་བཀྲམ་ཡོད། ད་ད་ལོ་ཨ་ལས་ད་སྤྱིར་བཏང་ང་ཚོ་སྐུ་མདུན་གྱི་གོ་སྟོན་འདི་ད་ལོ་འཁོར་མ་སྲུང་བརྩི་བྱེད་དགོས་ར། དེ་ཡིན་ཙང་ནི་ང་ཚོ་ད་ལོ་སྐུ་མདུན་གྱི་སྐུའི་འཁྲུངས་སྐར་ནས་བཟུང་ནས་ད་སུད་སི་ལན་དང་ཧ་ལན་འདི་བྱས་པ་ཡིན་ན་ང་ཚོ་ཕ་གཞུང་ནས་ཡོ་རོབ་ཁག་ནས་ད་རྒྱལ་ཁབ་12་13ཙམ་ང་ཚོ་ཨ་ནི་སྐུ་པར་གྱི་འགྲེམས་སྟོན་གནང་ཡོད་རེད། ཨ་ནི་དེ་བྱས་ནས་ད་ད་ལྟ་ང་ཚོ་ག་རེ་རེད་ཟེར་ན་ད་ཨོ་སི་ཀྲི་ལི་ཡ་དང་ཨ་རི་དང་འདི་ཚོ་རྗེས་ནས་ང་ཚོ་སྐུ་མདུན་གྱི་སྐུ་པར་འགྲེམས་སྟོན་བྱས་ན་ཟིག་དེ་གི་ལམ་ཁ་ཟིག་ད་ང་ཚོ་གོ་བསྡུར་འདྲ་བོ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ང་ཚོ་གསུང་རྩོམ་གྱི་ཆ་ནས་བྱས་པ་ཡིན་ན་ད་ལོ་ཆགས་ཕྱིན་ན་ཨ་ནི་འཇར་མན་ཧྥ་རན་ཧྥུ་ཊི་གི་དེ་ནས་རྒྱལ་སྤྱི་གི་དཔེ་སྟོན་འཕྲོད་བསྟེན་དེའི་སྒང་སོང་ནས་ཉི་མ་ལྔ་ལ་སྐད་བྱེད་ཀྱི་ཡོད་རེད། དེ་མ་གཏོགས་དམིགས་བསལ་གྱི་ད་ཡང་སྐད་བྱེད་ཡོད་མ་རེད། ད་ང་ཚོ་འབྲེལ་མཐུད་པ་ཟེར་ཡ་དེ་ད་ཨ་རི་གི་ད་མངའ་སྡེ་སོ་སོ་ད་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ན་མངའ་སྡེ་དྲུག་ཡོད་རེད། མངའ་སྡེ་དྲུག་ནས་འབྲེལ་མཐུད་པ་རེ་རེ་ཡོད་རེད། དེ་ནང་བཞིན་ག་ནི་ཨ་ནི་ཡོ་རོབ་ཁག་ན་ཡང་དེ་ཡོད་རེད། དེའི་སྟེང་ན་ད་ད་རེས་ང་ཚོ་གི་དེབ་འདི་ཚོ་ཚང་མ་འགྲེམས་སྟོན་བྱེད་ཡ་དང་ལས་ཡང་ཅིག་སྦྱིན་བདག་ཡང་ས་ཕྱོགས་གང་ས་མང་པོ་ཟིག་ཡོད་ནི། དེ་ཡིན་ཙང་ཨ་ནི་ཚང་མ་གི་ད་མཉམ་རུབ་བྱས་ནས་ང་ཚོ་གི་ད་དེབ་འདི་ཚོ་ཚང་མ་ལེགས་གྲུབ་བྱུང་བ། ད་ནི་ལོ་ཙཱ་བ་ཚོ་གི་སྐུ་ངལ་ཨ་ནི་བསྐྱོན་ནས་སྐད་བྱས་པ། ང་དེ་ཚོ་ཚང་མ་གི་ད་ནུས་པ་མཉམ་སྤུངས་གི་དེ་གི་གྲུབ་ནས་ཨ་ནི་ད་རེས་ངས་ཅི་འདི་བརྒྱུད་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་དུ་བཤད་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རིག་བཟང་ཟེར་བ་ཡོད། ང་འདི་ང་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཡིན། ད་དེ་རིང་ང་ཚོ་ཚོགས་པ་ངོས་ནས་ལོ་གསུམ་གྱི་སྔོན་ནས་ད་ཅིག་རྒྱལ་བ་རིན་པོ་ཆེ་ལ་གོ་སྟོན་ལ་ཅིག་སྒྲུབ་པའི་མཆོད་པ་ཟིག་ཕུལ་བའི་དེ་དམིགས་ཡུལ་དེ་དང་གྲ་སྒྲིག་བྱས་ཏེ་ད་དེ་ཡོངས་སུ་གྲུབ་རེད། དེ་ནས་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གཙོ་བོ་གྱུར་བའི་གསུང་རྩོམ་ཁྱོན་བསྡོམས་པོད་13རྒྱལ་བ་རིན་པོ་ཆེ་ལ་ཡར་ད་ད་ལྟ་རང་ཡར་ཕུལ་ཡ་ཡིན། དེ་རིང་མཇལ་ཁ་དམིགས་བསལ་ཚོར་བ་ག་འདྲ་འདྲ་བྱུང་སོང་ཟེར་ན་སྒེར་ཡིན། ད་སྒེར་ ཚོར་བ་དེ་ད་བཤད་མ་ཤེས་ཟེར། ད་ཡིན་ན་ཡང་ང་རང་ཅིག་ག་རེ་དྲན་གི་འདུག་ཟེར་ན། ངོ་མ་ང་འདི་རྒྱ་གར་ཡོང་རྒྱུ་ད་ཚོ་97ལོ་རེད། ད་དེ་སྐབས་དུ་ང་སོག་གི་སློབ་གྲྭ་སོང་། དེ་ནས་ཟླ་བ་གཅིག་གི་རྗེས་ནས་ད་སྐུ་མདུན་མཇལ་ཁ་རག་སོང་ཨ། ད་ངའི་རོགས་པ་དང་ཅིག་མཇལ་རོགས་མང་པོ་ཟིག་འདུག་ཁོང་ཚོ་ཡིན་ན་གསེར་གི་རྣ་ལོང་དང་ཨ་ལོང་དེ་འདྲ་ཡར་ཕུལ་ཡ་དང་། དེ་ནས་པེ་ཤ་ཁོ་རང་ཆག་པ་ཁོ་རང་འདུག་ང་ཡིན་ན་ཁ་བཏགས་ཅིག་ད་ཡོད་མེད་དེ་འདྲ་ཞིག་རེད། དེ་ཡིན་ན་ད་དེ་རིང་མཇལ་རྒྱུ་ད་ཚོ་ད་དེ་ཁ་ཐུག་ཅིག་སོ་སོ་ལ་ཅིག་འབུལ་ཡ་གི་མཆོད་རྫས་ཅིག་ཡོད་ན་ཟེར་དེ་འདྲ་གི་རེ་བ་འདྲ་བོ་ཅིག་ཡིད་སྨོན་འདྲ་བོ་ཅིག་སྐྱེས་མྱོང་བ། ད་དེ་རིང་དངོས་གནས་དེ་ཅིག་གྲུབ་སོང་ཟེར་དེ་འདྲ་གི་ཅིག་ཚོར་བ་དམིགས་བསལ་ཅིག་སོང་། དམིགས་བསལ་གྱི་བཀའ་སློབ་གནང་སོང་། དམིགས་བསལ་བཀའ་སློབ་གནང་སོང་། དེ་ནས་ང་ཚོ་ཚོགས་པ་ངོས་ནས་ད་ལྟ་བར་དུ་ད་སྐུ་མདུན་རང་གི་གསུང་རྩོམ་དེ་70ལྷག་ཙམ་བསྒྱུར་ཡོད་རེད། ད་ད་ལྟ་འདི་ལ་དེ་13ང་ཚོ་ཡར་ཕུལ་ཏེ། ད་དུང་ད་ནང་ཚོ་འདི་དགའ་ལྡན་ཕོ་བྲང་ངོས་ནས་ཡང་སང་ཉིན་གནངས་ཉིན་དེ་20དཔར་སྐྲུན་བྱེད་ཀྱི་ཡོད་རེད། དེ་བཏང་ན་དེ་ནས་སྐུ་མདུན་གྱིས་ང་ཚོའི་སྙན་ཞུ་གཟིགས་དེ་དང་། དེ་ནས་ཐུགས་རྗེ་ཆེ་ཟེར། ད་རྗེས་སུ་ཡི་རང་ཡོད་ཟེར། མུ་མཐུད་དུ་ཤུགས་རྒྱོབ་ཟེར་དུ་གསུངས་སོང་། ཟེར་ན་རྣམ་པ་ཚོ་ལས་ཁུངས་ངོས་ནས་ད་ཡང་མ་འོངས་པ་ད་ལྟ་ཡོང་གི་བསྡད་པ་ལ་འཆར་གཞི་ཅིག་དམིགས་བསལ་གྱི་ག་རེ་ཡོད། ད་ང་ཚོ་ལས་ཁུངས་ངོས་ནས་མུ་མཐུད་དུ་ད་ལྟ་འདི་ད་སྐུ་མདུན་གྱི་གསུང་ལྷག་མ་ཡིན་གྱི་ན་ཡོད་རྒྱུ་དེ་ཚོ་གཙང་མ་ཞིག་བོད་ཡིག་ན་ཅིག་བསྒྱུར་རྒྱུ་དེ་དམིགས་ཡུལ་རེད། ད་དང་པོ་ནས་ལས་ཁུངས་དུ་འཛུགས་དགོས་དམིགས་ཡུལ་དེ་ལ་དེ་རེད། ད་ལྟ་བར་དུ་དེའི་ཕྱོགས་འབད་བརྩོན་བྱས་ཡོང་བ་རེད། ད་མ་འོངས་པ་ཡིན་ན་དེའི་ཕྱོགས་མུ་མཐུད་དུ་ཤུགས་རྒྱག་ཡ་ཡིན། དེ་ནས་ཅིག་བསྒྱུར་བ་དེ་ཡང་ཅིག་དེ་བསྒྱུར་བ་ཙམ་མ་ཡིན་པ་ཅིག་བོད་ཡིག་ན་ཀློག་མཁན་དེ་ཚོ་ཅིག་ཀློག་བདེ་བོ་དང་ཅིག་དེ་ཡང་དོན་ལ་ཡང་སྐྱོན་མེད་པ་ཅིག་ཚད་ལྡན་ཟིག་ཡོང་ཐུབ་ཡ་ད་དེ་ལ་ག་འབད་བརྩོན་བྱེད་ད། ད་ལྟ་ངས་ང་རང་ག་རེ་ཟེར་བ་རེད། ད་ལོ་ཙཱ་བ་ཅིག་ཡིན་པའི་ཆ་ནས་བསྒྱུར་རྒྱུ་དེ་གཉིས་ཡོད་ར། ད་ང་ཚོ་སྤྱིར་བཏང་ཚོགས་པ་ངོས་ནས་དེ་13ཡོད་རེད། དེ་ན་ངས་དེ་གཉིས་པོ་དེ་ག་རེ་ཟེར་ན། གཅིག་བཟང་པོའི་དཔུང་འཇུག་ཟེར་དེ་རེད། ད་འདི་བལྟས་ན་འགྲིག་གོ་ནི་མིན། འདི་རེད། འདི་ཡིན་ན་ག་རེ་ཟེར་ན་སྐུ་མདུན་གྱི་ད་ལྟ་འདི་ད་ནུབ་ཕྱོགས་ལ་ཅིག་མཛད་པ་འཕྲིན་ལས་རྒྱས་པོ་ནོ་ད་དེ་གི་ཅིག་མཛད་རྣམ་ཁྱད་པར་བ་ཆགས་པ་རེད། ལྷག་ཏུ་ག་རེ་ཟེར་ན་སྐུ་མདུན་གྱི་ད་འདི་ཏང་ལོ་གསར་པའི་བླང་དོར་གྱི་རྣམ་གཞག་ད་ཀུན་སྤྱོད་ཀྱི་རྣམ་གཞག་གསུང་གི་ད་ར། ད་ལྟ་གཞན་ཆོས་ལུགས་དང་མ་འབྲེལ་བའི་སྒོ་ནས་ཅིག་བྱམས་བརྩེ་དང་སྙིང་རྗེ་དར་སྤེལ་གཏོང་ཡ་དེ་གསུང་ཡོང་རྒྱུ་ད་ཚོ་ནུབ་ཕྱོགས་གི་ད་ཚན་རིག་པ་མང་པོ་ཟིག་གིས་ད་སྐུ་མདུན་གསུང་རྒྱུ་དེ་ཚོ་གཞིར་བཞག་གི་དེ་ནས་ཞིབ་འཇུག་བྱས། ད་དེ་ལོ་ཅིག་སློབ་གྲྭ་ཁག་ལ་བསླབ་གཞི་འདྲ་བོ་བསྒྲིགས། བསླབ་གཞི་གི་ངོས་ནས་ད་ཕྲུ་གུ་ཚོ་ཚོད་ལྟ་བྱས་སློབ་ཁྲིད་བྱས་ཡ་དང་དེ་འདྲ་གི་ཅིག་མཛད་པ་འཕྲིན་ལས་ཁྱད་པར་འགྲོ་ནོ་འོ་དེ་འདྲ་གི་ད་ག་རེ་ཟེར་བ་རེད། མཛད་རྣམ་ད་དམིགས་བསལ་ཞིག་ཆགས་ད་རེད། གཞན་ད་དེ་ཡིན་ན། ད་ལྟ་གི་འཇར་མན་གི་ད་འདི་ང་ཚོ་ཅིག་བོད་དོན་རྒྱབ་སྐྱོར་བ་ཅིག་གི་འདི་སྐུ་མདུན་ལ་བཅར་འདྲི་བྱས། དེ་ནས་སྤྱིར་བཏང་སའི་གོ་ལ་གི་ད་རང་བྱུང་གི་ཁོར་ཡུག་ལ་གནོད་སྐྱོན་ཐེབས་གོ་ནོ་དེའི་སྐོར་ད་རྩོམ་པ་པོ་ཁོ་རང་དང་སྐུ་མདུན་གཉིས་ཆ་གི་ཡང་དགོངས་ཚུལ་དུ་མར་ཅིག་ཆེད་རྩོམ་ཞིག་མར་གནང་འབྲི་ཡ་དང་། ད་ནང་བཞིན་ཕན་ཚུན་གླེང་མོལ་ཚུལ་དུ་ཡང་སའི་གོ་ལ་གི་ད་འདི་གོ་ལའི་གནམ་གཤིས་གི་སྐོར་གོ་བསྡུར་བྱས་ཡ། འོ་དེ་འདྲ་གི་ད་ཅིག་ལྷག་ཏུ་ད་ག་རེ་ཟེར་ན་བོད་གི་རང་བྱུང་ཁོར་ཡུག་དེ་ཉེན་ཁ་འགྲོ་ནོ་དེ་སྲུང་སྐྱོབ་ཅིག་བྱེད་དགོས་ནོ་དེ་གི་ཅིག་འབོད་སྐུལ་ཟེར་ན་ཆོག་གོ། ད་སྐུ་མདུན་གི་བཀའ་དགོངས་འོ་དེ་ཚོ་གོ་བཞག་ནོ་འོ་དེ་འདྲ་གི་དེ་ཉིད་རེད། ད་ཚོར་བ་འདི་ད་ག་ལེ་ད་དབྱིན་ཇི་སྐད་ལ་མ་སོང་ན་སིང་ཁིང་ག་ལེ་བྱེད་རྒྱུ་རེད། ད་ཡིན་ན་ཡང་ང་ཚོས་ད་ལོ་3གི་རིང་ད་སྐུ་མདུན་ཅིག་གོ་སྟོན་ན་ཅིག་ཕུལ་མཁན་ཡིན་ཟེར་དེ་13ཟེར། དེ་ཡང་མཛད་རྣམ་དེ་ཚོ་དེ་ཚོ་ཆེན་པོ་རེད། དེ་ཡིན་གྱི་ད་ཚོ་དེ་དཀའ་ལས་བརྒྱབ། ད་ད་ལྟ་བར་དུ་དཀའ་ལས་བརྒྱབ་ཡོང་རེད། དེ་ཡིན་ན་དེ་རིང་དེ་ཚང་མ་ཞིག་ལེགས་འགྲུབ་བྱུང་། དེ་ནས་སྐུ་མདུན་ལ་ཕུལ། སྐུ་མདུན་ཡིན་ན་ཐུགས་ཞེ་པོ་དགྱེས་སོང་ར། དེ་ཡིན་གྱི་ད་ཚོ་སོ་སོ་ཅིག་དཀའ་ལས་བརྒྱབ་དེ་ལ་དངོས་གནས་དེ་ཅིག་འབྲས་བུ་བྱུང་སོང་ཟེར་དེ་འདྲ་གི་ཚོར་བ་ཅིག་ཆེན་པོ་ཞིག་སྐྱེས་སོང་། དེབ་དེ་བསྒྱུར་ཡ་དུས་ཚོད་ག་ཚོད་འགོར་ཡོད་ན། དེ་ད་ཟླ་བ་8 9། དེ་ནས་ད་ངའི་འདི་ནི་དེ་གཉིས་ཡོད་རེད། དེ་གཅིག་ནི་དེ་ཆུང་ཆུང་རེད། ད་ཟླ་བ་3དེ་འདྲ་རེད། ད་ཡིན་ན་དེ་ཡང་བསྐྱར་ཡང་ཅིག་ཞུ་དག་བྱེད་ཡ་དང་དེ་ནས་ཞུ་དག་བྱེད་ཡ་དང་ད་རིམ་པ་མང་པོ་ཟིག་ལས་ཀ་རིམ་པ་མང་པོ་ཟིག་ཡོད་ར། ངའི་མིང་ལ་བསོད་ནམས་བྱང་ཆུབ་ལབ་ཡོད། ད་དགའ་ལྡན་བྱང་རྩེ་གྲྭ་ཚང་ནས་ཡིན། རྒྱ་གར་ལྷོ་ཕྱོགས་དགོན་པ། ཨ་ནི་ད་དེ་རིང་ང་ཚོས་ད་ཅིག་གོང་ས་མཆོག་གི་ད་གོ་སྟོན་གྱི་བྱམས་བརྩེའི་ལོའི་སྲུང་བརྩི་ཞུ་བའི་ཆ་ཤས་སུ་ད་ཆེད་མངགས་གནས་ནས་བསྒྱུར་བཞག་མཁན་གྱི་དེབ་དེ་ད་ད་འཇིག་སླ་བའི་ས་ཡི་གོ་ལ་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། ད་དེ་ཆ་མཚོན་པ་ཡིན་ན་ནང་ལོགས་ལ་གཙོ་བོ་དེ་ད་ཁོར་ཡུག་སྐོར་རེད། ང་ཚོས་ད་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་ཨ་ནི་སྤྱིར་བཏང་ཁོར་ཡུག་ཟེར་ཡ་དེ་ག་འདྲའི་གལ་ཆེན་པོ་ཡིན་མིན་དང་ཨ་ནི་ང་ཚོ་ཁོར་ཡུག་ཉམས་ཆག་འགྲོ་ཡ་དང་གནམ་གཤིས་འགྱུར་ལྡོག་འགྲོ་ཡ། ང་ཚོ་འགྲོ་བ་མིའི་གི་ཅིག་ལས་འགན་ཞིག་ཡོད་རེད་བ། དེ་ཚོ་ཚང་མ་ལ་ཕན་ཚུན་ད་ལྟོས་གྲུབ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཡོད་བ། ད་གཅིག་དེ་འདྲའི་གི་ཆ་ནས་ད་ཨ་ནི་འདི་ན་པར་དང་སྦྲགས་ནས་ཨ་ནི་འདི་ཚོ་འོག་ལ་ད་ཡིག་ཆེན་འདྲ་བོ་བྲིས་ནས་འདི་ཚོ་ངོ་སྤྲོད་བྱེད་བཞིན་ཡོད་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་མཐའ་སྡོམ་ད་དེབ་དེ་ཆ་ཚང་ཅིག་ཀློག་པ་ཡིན་ན་ཚོར་བ་ག་རེ་སླེབས་ཀྱི་ཟེར་ལབ་པ་ཡིན་ན་ད། སྤྱིར་བཏང་ནས་ད་ང་ཚོ་ཅིག་དམིགས་བསལ་གྱི་ད་ཆབ་སྲིད་མི་སྣ་ཡིན་ན་རེད། གཞུང་གི་མི་སྣ་དེ་འདྲ་ཡིན་ན་རེད། ལས་སྣེ་དེ་ཚོ་ད་དེ་ཚོ་ཡི་ག་རེ་ཟེར་ན། ཁོར་ཡུག་གི་ཐོག་ལ་ཡ་ད་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དང་འགན་འཁུར་བླང་དགོས་ཡ་དང་ཨ་ནི་བས་ད་ཅིག་ འོ་དེ་འདྲ་གི་ཐོག་ལ་ད་བཀའ་སློབ་འདྲ་བོ་ནང་དོན་གཙོ་བོ་འདྲ་བོ་དེ་འདུག་སེ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་ཡང་ད། རྩོམ་པ་པོ་དེ་ཕྱི་རྒྱལ་མི་སྣ་ཅིག་རེད་རོ། ད་དེ་ང་ཚོ་བོད་སྐད་ཐོག་ལ་ཚུར་བསྒྱུར་བཞག་རྒྱུ་རེད། ད་པར་དང་སྦྲགས་ནས་ཡིག་ཆ་དང་སྦྲགས་ནས་བསྒྱུར་བཞག་རྒྱུ་རེད། ད་དེ་ད་ལོ་གོ་སྟོན་གྱི་ཆེད་དུ་ད་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ད་ཆེད་མངགས་དུ་སྨིན་ནས་བསྒྱུར་བཞག་རྒྱུ་དེ་ད་ད་ལོ་ད་ལྟ་ཡ་སྤྱན་འབུལ་ཞུ་ཡ་བྱུང་དུས་ཨ་ནི་ཚོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ང་སོ་སོ་དཀའ་ལས་རྒྱབ་བཞག་པ་དེ་ལ་ནི་ཅིག་གྲུབ་འབྲས་ད་ཅིག་ཐོན་སོང་ད་བསམ་བསམ་འདྲ་བ་ཅིག་དང་ཨ་ནི་ཅིག་ཡག་པོ་ཞིག་བྱུང་སོང་བསམ་བསམ་འདྲ་བ་ཅིག་དེ་འདྲའི་ཚོར་བ་འདྲ་བྱུང་སོང་རོ། ཨ་ནི། ད་འོ་དེ་འདྲ་ཚོར་བ་བྱུང་སོང་། གུས་མོའི་མིང་ལ་བདེ་སྤུན་ཚོགས་ཞུ་གི་ཡོད། ཨ་ནི་ང་རང་གིས་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གོ་སྟོན་གྱི་ང་ཚོའི་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་ད་ལེགས་སྐྱེས་ཕུལ་གྱི་དེབ་13གྱི་ནང་ལ་ང་ལ་དེབ་གཉིས་ཡོད་རེད། དང་པོ་དེ་ནི་མྱོང་ཚོར་ཤེས་རྟོགས། གཉིས་པ་དེ་གོང་ས་ཏཱ་ལའི་བླ་མས་བོད་ཀྱི་དོན་དུ་སྐུ་ངལ་མཛད་པའི་ལོ་རྒྱུས་ཞེས་པ་དེ་རེད། ཨ་ནི་ད་མྱོང་ཚོར་ཤེས་རྟོགས་ལ་དེ་ཁོང་འདི་རྩོམ་པ་པོ་ཚུལ་ནི་ཕོལ་ཨེག་མན། ཨ་རི་གི་ད་ཚན་རིག་པ་གྲགས་ཅན་ཁོང་གིས་བརྩམས་རྒྱུ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཁོང་རྣམ་པ་གཉིས་བགྲོ་གླེང་བྱེད་རྒྱུ་གི་ང་ཚོ་མྱོང་ཚོར་དང་ཤེས་རྟོགས་ཀྱི་སྒང་ལ་ཡ། འོ་བགྲོ་གླེང་བྱེད་རྒྱུ། ཨ་ནི་འདི་ན་རྒྱལ་བ་རིན་པོ་ཆེ་ཨ་ནི་ད་ང་ཚོ་བོད་ཀྱི་དོན་དུ་སྐུ་ངལ་མཛད་ཅིག་གི་ལོ་རྒྱུས་ཤར་ཧྲིལ་བོ་ཅིག་རེད། དེ་རིང་འདུག་སེ་ད་སོ་སོ་གིས་བསྒྱུར་བཞག་པའི་དེབ་དེ་ཡ་གོང་ས་མཆོག་ལ་སྤྱན་འབུལ་ཞུ་བའི་གོ་སྐབས་འདུག་སེ་རག་དུས་ཡང་ཅིག་དམིགས་བསལ་ཚོར་བ་འདྲ་བོ་ཞིག་ག་འདྲ་འདྲ་བོ་བྱུང་སོང་། ཧ་ཅང་གི་ད་ང་ཚོས་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90ཐམ་པ་ལ་ཕེབས་དུས་ཙམ་པ་ཨ་ནི་བོད་ཕྱི་ནང་གཉིས་ཆར་གྱི་ད་བོད་ནང་ལོགས་ཡིན་ན་ཨ་ནི་སོ་སོ་གི་ད་ཁ་ནང་ད་ཁུ་སིམ་སིམ་བྱས་ནས་གོ་སྟོན་ད་རོལ་དགོས་རེད་བ། ཨ་ནི་བཙན་བྱོལ་ནང་ལ་ཡིན་ན་ཚོགས་པ་ཁག་ཆེ་ཆུང་ཚང་མས་ཀྱི་ད་ལྟའི་བར་དུ་ཨ་ནི་རྣམ་པ་འདྲ་བོ་མ་འདྲ་བ་སྒང་ནས་ཨ་ནི་གོ་སྟོན་སྲུང་བརྩི་ཞུ་བ་རེད་བ། དེ་ང་ཚོ་འདྲ་བོ་ཡིན་ན་སྤྱིར་བཏང་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ལྷན་ཁང་ལ་དེ་ཆེད་དུ་རྒྱལ་བ་རིན་པོ་ཆེ་གསུང་སྒྱུར་དེ་བསྒྱུར་ངེས་ཡིན་དུས་སྐབས་སུ་ང་ཚོས་ད་ལོ་མང་པོ་ཞིག་གི་སྔོན་ནས་ཀྱི་ཨ་ནི་གྲ་སྒྲིག་བྱས་ནས་ད་ཅིག་ཕུལ་ཡ་ད་དེ་རིང་དངོས་སུ་ཕུལ་ཡ་རག་དུས་སྐབས་སུ་ད་ཅིག་སོ་སོ་ད་སྨྲ་བརྗོད་ལས་འདས་པ་ད་ཅིག་སྐད་ཆ་བཤད་མ་ཤེས་ཀྱི་དེ་འདྲའི་གི་ཚོར་བ་ཅིག་ཧང་སང་ཡོང་སོང་། ཨ་ནི་ཅིག་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་རེད་བསམ་སོང་། ངའི་མིང་ལ་ནི་བསོད་ནམས་རྒྱལ་ཡིན། ཨ་ནི་ང་འདི་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ཁང་གི་ཨ་ནི་ཡིག་སྒྱུར་བ་ཅིག་ཡིན། ད་ལྟ་འདི་དེ་ཆ་མཚོན་པ་ཡིན་ན་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་ནི་རྒྱལ་བ་རིན་པོ་ཆེའི་གོ་སྟོན་གྱི་མཆོད་པ་ལས་ནི་མི་འདུག་མཆོད་རྫས་འབུལ་ཡག་གི་ནི་དེབ་13ཐམ་པ་ཅིག་ཡོད་རེད། དེའི་ནང་ལོགས་ནས་ང་རང་གིས་ནི་ད་སྐུ་མདུན་ཡེ་ཤེས་ཚང་གི་ལོ་རྒྱུས་ཟེར་ཡ་འདི་ཨ་ནི་བོད་ཡིག་ནང་བསྒྱུར་ཡ་གི་འདི་སྐལ་བ་བཟང་པོ་བྱུང་སོང་། ད་དེ་འདི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ནང་མི་དང་རྒྱལ་བ་རིན་པོ་ཆེ་གཙོས་པའི་ཨ་ནི་བོད་པ་གི་ལོ་རྒྱུས་ནང་ལོགས་ལ་ཡ་བོད་པ་ལ་དཀའ་ངལ་དང་ཅིག་དེ་འདྲའི་མང་པོ་ཅིག་འཕྲད་ཡོང་དུས་ཙམ་པ་དགེ་མཚན་འདི་ལ་ཡ་ཨ་ནི་ཡེ་ཤེས་ཀྱི་ནང་མི་ཨ་ནི་ཆ་ཚང་གི་ཨ་ནི་ག་ཟེར་དགོས་རེད། བོད་ཀྱི་བསྟན་སྲིད་དང་མི་རིགས་དང་བཅས་པ་ལ་ཡ་ནི་རླབས་ཆེན་གྱི་སྲི་ཞུ་ག་རེ་ག་རེ་བསྒྲུབས་ཡོད་མེད་དང་ནི་བོད་པ་གི་བདེན་པའི་འཐབ་རྩོད་ཀྱི་ཐད་ལ་སྐུ་ལས་ག་རེ་ག་འདྲ་ག་འདྲ་བསྐྱོན་ཡོད་མེད་ག་རེ་ག་རེ་བསྐྱོན་ཡོད་མེད་འོ་དེ་ཚོ་དང་འབྲེལ་ཡོད་ཅིག་གི་ནི་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་དེ་འདི་གི་རྩོམ་པ་པོ་ཆ་མཚོན་པ་ཡིན་ན་མེ་རི་ཁྲེག་ཟེར་གི་ནི་དབྱིན་ཇི་གི་བུད་མེད་རྩོམ་པ་པོ་ཅིག་རེད། ནི་མོ་རང་གི་འདི་ད་རྩོམ་ཡག་ལ་ཧ་ལས་པ་གི་དཀའ་ལས་བརྒྱབ་ཤག་ཨ་ནི་འདི་རྩོམ་ཡག་ཆེད་དུ་ཨ་ནི་མོ་རང་གི་མི་སྣ་15ལྷག་ཅིག་ལ་དངོས་སུ་བཅར་འདྲི་ཞུས་ཤག་ཨ་ནི་དེ་ཡིན་པ་ཡིན་ན་འབྲེལ་ཡོད་ཀྱི་འདུག་པའི་དེ་20ལྷག་ལ་ཡ་ནི་ཁུངས་གཏུགས་དང་ནི་དེ་ཚོ་ལ་ལུང་འདྲེན་བྱས་ཤག་ད་ག་ནང་བཞིན་གྱི་ཚགས་པར་དང་གཞུང་འབྲེལ་གྱི་ཡིག་ཆ། ད་ག་ནང་བཞིན་གྱི་ནི་ཚགས་ཤོག་འོ་དེ་འདྲའི་མང་པོ་ཅིག་ལ་ཡང་ནི་ཁུངས་གཏུགས་བྱས་ཡ་དང་ནི་ལུང་འདྲེན་བྱས་ནས་འདུག་སེ་བཙན་བྱོལ་ཅིག་རེད་ཤག་དེ་ཏན་ཏན་ནང་ལ་དམིགས་བསལ་གྱི་ང་ཚོ་ག་རེ་ཟེར་དགོས་རེད། དམིགས་བསལ་ལབ་ན་མི་འདུག་བ་ནི་ཅིག་ང་ཚོ་གི་ཐུན་མོང་མ་ཡིན་པ་ཡང་ན་འདི་ནང་ལ་ཅིག་ང་ཚོ་ངོ་མ་ཅིག་མཇལ་མ་མྱོང་བ་དང་གོ་མ་མྱོང་བ་དེ་འདྲ་ངས་མ་གྲགས་ཡ་དེ་འདྲའི་གི་ལོ་རྒྱུས་ཆ་ཡང་ཧ་ཅང་མང་པོ་ཅིག་འདུག་ད་དཔེ་ཆ་བཞག་པ་ཡིན་ན་རྒྱལ་ཡུམ་ཆེན་མོ་གི་ལོ་རྒྱུས་གི་ཆ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གི་ནི་ཨ་མ་ཚེ་རིང་སྒྲོལ་མ་གི་ནི་ལོ་རྒྱུས་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གི་ནི་སྐུ་ངོ་བློ་བཟང་བསྟན་གི་སྐོར་གི་ལོ་རྒྱུས་མང་པོ་ཅིག་དེ་ནང་གསལ་ཡོང་གི་འདུག་ད་ག་ནང་བཞིན་གི་ང་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་གི་ནི་ལོ་རྒྱུས་མང་པོ་ཅིག་ཡང་དེ་ནང་ལོགས་ལ་གསལ་ཡོང་གི་འདུག་དེ་ཞུ་བ་ཡིན། ད་སྤྱིར་བཏང་འདི་ག་ཟེར་དགོས་རེད། བཅར་འདྲི་མི་མང་པོ་ཅིག་བྱས་ཤག་ད་ག་ནང་བཞིན་གི་འདི་ཡེ་ཤེས་ཚང་གི་ནི་ཁྱིམ་མི་མང་པོ་ཅིག་ལ་ཡང་འདི་བཅར་འདྲི་ཞུས་ཤག་རེད་པ། དཔེ་ཆ་བཞག་པ་ཡིན་ན་ནི་སྟག་འཚེར་རིན་པོ་ཆེ་ནི་ཐུབ་བསྟན་འཇིགས་མེད་ནོར་བུ་དང་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས། ནི་རྒྱལ་བ་རིན་པོ་ཆེ། ཨ་མ་རྗེ་བཙུན་པད་མ། ད་ག་ནང་བཞིན་གི་ནི་ང་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་ལགས། ནི་ཁོང་གི་སྐུ་ཟླ་ནི་བཀའ་ཟུར་རིན་ཆེན་མཁའ་འགྲོ། ད་ག་ནང་བཞིན་གི་ཨ་མ་ཚེ་རིང་སྒྲོལ་མ་གི་སྐུ་ཟླ་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་ནི་ཁོང་གི་བུ་མོ་མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་གི་སྐུ་ཟླ་ནི་ཕྱག་མཛོད་ཚང་ནི་བསོད་ནམས་རབ་བརྟན། དུ་སི་ཅིག་བྱས་ནས་མི་མང་པོ་ཅིག་ལ་འདུག་སེ་ནི་ག་རེ་ཟེར་དགོས་རེད། བཅར་འདྲི་བྱས་ནས་དུ་སི་བཙན་གནང་རྒྱུ་ཅིག་རེད་ཤག་ད་ག་ནང་བཞིན་གི་ད་འདི་ག་རེ་ཟེར་དགོས་རེད། ཡང་ང་ཚོ་གི་འདི་ལ་ཡ་ནི་ཁ་སྣོན་གི་ཡང་ལས་ཀ་ཡང་མང་པོ་ཅིག་བྱས་ཡོད། དེ་འདི་ལ་ཁ་གསབ་བྱེད་ཡ་དང་ཁ་སྣོན་མང་པོ་ཅིག་བྱས་ཡོད། དེ་རྒྱལ་ཡུམ་ཆེན་མོ་གི་ནི་ལོ་རྒྱུས་ཀྱི་ཚན་པ་གཅིག་ང་ཚོ་འདི་ན་ཁ་སྣོན་བྱས་ཡོད། ད་ག་ནང་བཞིན་གྱི་སྐུ་ངོ་བསྟན་སྟག་ལྷ་ད་ལྟ་སྐུ་སྲུང་འགན་འཛིན་དང་ཨ་ནི་སྐུ་སྒེར་དྲུང་ཆེ་སྐུ་ངོ་བསྟན་སྟག་ལྷ་གི་ལོ་རྒྱུས་ཅིག་ང་ཚོ་གི་འདུག་ཟེར་ནས་ཁོང་ལ་བཅར་འདྲི་ཞུས། གསོན་ཉེ་རང་ལ་བཅར་འདྲི་ཞུས། དེ་ནས་དེ་གཞི་བཞག་ཅིག་ཁོ་རང་གི་ལོ་རྒྱུས་ཅིག་འདི་ན་ཁ་གསལ་བྱས་ཡོད། ད་ག་ནང་བཞིན་འདི་ན་དམིགས་བསལ་གྱི་ད་སྐུ་པར་མང་པོ་ཅིག་ང་ཚོས་བཞག་ཡོད། ངོ་མ་ད་མཇལ་མ་མྱོང་བ་དང་མཐོང་མ་མྱོང་བ་དེ་འདྲའི་སྐུ་པར་ཡང་མང་པོ་ཅིག་ཡོད། དེ་འདི་སོགས་ནི་འདི་ནང་ལ་ཅིག་ཡོད་དེ་ཞུ་བ་ཡིན། ཐུགས་རྗེ་ཆེ། ངའི་མིང་ངག་དབང་ཀུན་དགའ་ཟེར་གི་ཡོད། ད་དཔེ་སྟོན་གྱི་ནི་དེ་ཏཱ་ལའི་བླ་མ་སུ་ཡིན་ཟེར་འོད་སྟོང་འབར་བའི་སྐུ་ཚེ་མིའི་གཟུགས་སུ་བྱོན་པའི་སྤྱན་རས་གཟིགས་འོ་འདི་སུན་ཆར། འདི་ན་ང་ཚོ་ཚོགས་པ་ངེད་གཉིས་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ཆེད་དུ་ངས་དེ་གཅིག་ཟིན། ངས་གོ་སྒྲིག་བྱས་ནས་དེ་ནང་ནས་ཟིན་ཏེ། དཔེ་དེབ་འདི་བིག་ཞིག་ཐུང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 ་ངོ་སྤྲོད་ཞིག་གནང་མཁན་འདི་ནང་ལོགས་ཅིག་སྙིང་དོན་ག་རེ་ཡིན་མེད་དེ། ད་མིའི་གཟུགས་སུ་བྱོན་པའི་སྤྱན་རས་གཟིགས་འདི་རྒྱལ་བ་རིན་པོ་ཆེ་སུམ་ཆ་ཡིན་རྒྱུ་ལ་རྒྱལ་བ་རིན་པོ་ཆེ་མཛད་རྣམ་རེད། ད་འདི་ནང་ནས་དམིགས་བསལ་འདྲ་བོ་ག་རེ་ཟེར་ན། ད་མཛད་རྣམ་གཞན་དང་མ་འདྲ་བོ་ག་རེ་བཀོད་ཟེར་ན། བོད་ཀྱི་རྒྱལ་བ་རིན་པོ་ཆེ་གི་དུས་ཚིགས་རེ་རེ་གནད་དོན་ག་རེ་བྱུང་ནས་མི་སྣ་གྲགས་ཅན་གང་ཐུག་ན་དེ་ཟུར་དུ་ཞིག་ངོ་སྤྲོད་འདྲ་བོ་བྱས་པ་དེ་དམིགས་བསལ་འདྲ་བོ་རེད་ཤག་ད་དེ་འདི་འཇའ་འོད་སྟོང་འབར་སྐུ་ཚེ་རེད། ད་འདི་ནང་ནས་ཡང་ཡིན་རྒྱུ་ད་རྒྱལ་བ་རིན་པོ་ཆེ་མཛད་རྣམ་རེད། ཡིན་ནའང་མ་འདྲ་འདི་གཅིག་ནི་ག་རེ་ཟེར་ན། འདི་ནང་ན་ད་རྒྱལ་བ་རིན་པོ་ཆེ་གི་ཅིག་ལོ་རྒྱུས་མ་མཛད་རྣམ་བྲིས་ཡོང་དུས་དེ་ནང་ལ་དགོངས་གཞི་ཟིག་ག་འོ་དེ་ག་འདི་དེ་ཟུར་དུ་ཅིག་བྲིས་ཡོང་དུས་དེ་དམིགས་བསལ་ཅིག་རེད་ཤག་ད་འདི་ཡིན་རྒྱུ་ན་རྒྱལ་བ་རིན་པོ་ཆེ་སུ་ཡིན་ཟིག་འདི་རེད། འདི་ཡིན་རྒྱུ་ན་ད་བུ་གུ་ཆོའི་ཆེད་དུ་རེད། འདི་ཡིན་རྒྱུ་ན་དམིགས་བསལ་ད་ང་ཚོ་གི་བུ་གུ་ཆོའི་ཆེད་དུ་ན་དབྱིན་ཇི་དང་བོད་ཡིག་གཉིས་ཀ་ཤན་འབྱེད་བྱེད་དེ་འདྲ་ཅིག་འདི་རྒྱལ་བ་རིན་པོ་ཆེ་མཛད་རྣམ་ཤེས་རྒྱུ་ཚིག་ཚ། དེ་རིང་སོ་སོ་གིས་ད་བསྒྱུར་བྱས་པའི་དཔེ་དེབ་འདི་གའི་དུས་སུ་གོང་ས་མཆོག་ལ་ཕུལ་ཡས་ཀྱི་གོ་སྐབས་རག་དུས་ཡང་དམིགས་བསལ་ཚོར་བ་འདྲ་བོ་ཞིག་ག་འདྲ་འདྲ་བྱུང་སོང་། ད་ངས་མ་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་རྒྱུ་ཐེངས་ཁ་ཤས་བྱུང་ཡོད་རེད། ཡིན་ན་ད་སོ་སོ་གི་ཡག་གོ་རྒྱལ་བ་རིན་པོ་ཆེ་ག་འོ་དེ་འདྲ་ཅིག་བྱུང་སོང་། ད་ལྟ་དམིགས་བསལ་གྱི་སོ་སོའི་རྒྱལ་ནོར་སྡེ་བ་ཀུན་པོ་ཞིག་ཧ་ལ་དགའ་བོ་བྱུང་། ད་དེ་སོ་སོ་ན་ཚོགས་བསོད་ནམས་ད་ཚང་མ་ཡིན་བསམ་བསམ་བྱུང་།